ལ་བཀྲ་ཤིས་བདེ་ལེགས། Welcome back to our channel. Thank you to support my family and my mom. My mom. Subscribe and Subscribe, your share, friends, subscribe, like, like, share and comment. ཚང་མ་ལ་མུ་མཐུད་ནས་ And to channel subscriber མང་ང་འདུག་ཡི་འདུག་ཉི་མ་ད་པ་མང་འདུག་མང་ང་འདུག་ཡི་འདུག་ད་རིང་ད་རིང་ 15 ལས་སོ་ 15 ཐར་ཙ། ཏུ་སྣང་ནི། Bye. 15 ཕར་བཞག་ལབ་ལས་སུ་མ་ཐག་ཕར་བཞག་ལེ། Bye bye. ཚང་མ་ཐུགས་རྗེ་གནང་། ཡ་ཡ། ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་ཚོ་བྷི་རེག་ཕ་སི་ཟ་གི་ཡོད། ཨ་ཅག་གིས་བྷི་རེག་ཕ་སི་བཟོས་སོང་། ད་ཟ་བསྡད་ཡོད། ད་དེ་རིང་ང་ཚོ་ལོག་འགྲོ་ཡ་ཡིན་ནང་ལ། ད་ང་ཚོ་བྷི་རེག་ཕ་སི་ཟ་བསྡད་ཡོད། དེ་ནི་ཤི། དེ་ནི་ཤི་བྷི་རེག་ཕ་སི་ཟ་ཡིན་པས། སྒོ་ང་མ། སྒོ་ང་ཟ་ཡིན་པས། ཡ་ཡ། སུས་བཟོས། སུས་བཟོས། མ་མོམ་སུས་བཟོས། འདི། སུས་བཟོས། སྒོ་ང་། མ་མོམ་སུས་བཟོས་སོ། ཨ་མ། ཨ་ལེ། ཨ་མ་སུ། སྒོ་ང་ཨ་མ། སྒོ་ང་ཟ་ཙམ་པ། ཁྱེད་རང་ཟ་ཙམ་པ། ཅི་སྟེ། ཕ་རན་ཀིས་ཤིག་ཕ་རན་ཀིས། Love you ལབ། Love you. Thank you ལབ། Thank you. Thank you for subscribe ལབ། Love love. ཡ་ཡ། སྒོ་ང་ཨ་མ། ད་སྒོ་ང་ཟ་ཙམ་པ་དེ་སྒོ་ང་གཉིས་གསུམ་ག་ཚོད་ཟ་ཡི་རེད། སྒོ་ང་གཅིག་ཟ་ཚར་ད་འགྲིག་རེད། ནམ་ཙི། Bye bye bye. ད་དེ་རིང་ངའི་བུ་མོ་ཁོ་ཚོའི་གཞས་འཁྲབ། ཨོ་དེ་འདི་ཕའི་འདུག་རྒྱུ་ད། བོད་གཞས་འཁྲབ། ཨོ་བོད་གཞས་འདི་ན་བོད་གཞས་འཁྲབ་ད་ཁྱེད་རང་། ཕོན། ཨ་མ། ཨ་མ། ཕོན། ཕོན་སུ་ཡག་པོ་ཆགས་འདུག་ཅོ་ཡ། ཅོ་ཅོ་ཕོན་ཡག་པོ་ཆགས་འདུག་སི་ཀྱག་ལེ་ད་དེ། ཤོ་ཨ་ཉེ་ཕོན་མ་ཞི་དུལ། ཡ་ཡ་གུ་ཏག་རྒྱུ་ཁ་ཅིག་ལྟ་ཤོ་རྒྱུ། ནམ་ཙི། ནམ་ཙི། ལག་པ་བརྡབ། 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 འདི་ཕི་ད་ཅོ་ཨ་ཅག་ཁ་ཅིག་འདི་ལག་པ་བརྡབ། ལག་པ་བརྡབ། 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 ད་ལ་པོས་ལ་སླེབས་ཡོད་དེ་རིང་། ལ་པོས་ལས་ཀ་ཅིག་ཡོད་དེ། ལ་པོས་ལ་སླེབས་ནས་འདི་སླེབས་ས། ལ་པོས་ལ་སླེབས་ཡོད། ཏང་གི་ཏང་གི་ཆུ་བོ་ཡ་ཡ། ཡ་ད་ང་ཚོ་ཨ་ཅག་ནང་ནས་ཐོན་ཡིན་པ། ད་ནང་ལོག་འགྲོ་ཡ་ཡིན། དང་པོ་ཡང་ང་ཚོ་ཨ་ཅག་ནང་ནས་ཡིན་ཚང་མ། Welcome back to my ང་ཚོ་KFC ཟ་འགྲོ་ཡ་ཡིན། ཨ་ཅག་ནས་ནི་ཁ་ཐུག་འགྲོ་ན་སླེབས་ཚར། KFC ཟ་ས་འགྲོ་དེ་ཡོད་ཨ་འདི། དེ་ནས་ཤི། ལག་པ་ཕར་ལོ་ཡ་ཁ། ཀ་ཨུ་ཨུ་མང་གི། ཨུ་ཨུ་མང་གི། ཨེ་འདི་ཡོ། ཡ་པ་ལ། No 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 ཆོས་མ་རེད་ཨ་ཀ། ཡ་ཡ། ཁོ་ར། སྐྱག་ད་ལ་ཟེར་བ་གྲང་གི་འདུག་ས་ཧོག་ཟེ། དེ་འདྲ་བུ། གྲང་གི་འདུག་ས་སྐྱག་ད་ཟེར་ར། ཨ་ཅག་སྐྱག་སོ་ཉི་མ་པབ་ལེ་གོམ་པ་རྒྱན་ཁྲིད་ལམ་པ། གྲང་གི་འདུག་ལ་ཟེར་ཨ་ངེ་དེ་ཤོ་ལམ་པ། ཨ་ངེ་བི་ཌིའོ་ལྟོས་ར་ཨ་ཁོ་ལམ་སེ་ལག་པ་དེ་ག་བྱེད་དེ། ཨེ་ར། དེ། Welcome back to my channel. དེ། ལེས་ར་དེ། KFC ཨེ་འདྲ་ཆགས་ཀྱི་འདུག KFC ཕི་ད། ཏང་འདི་འགྲོ་དེ་ཆགས་ཡོད་ཀྱི་དེ། ཆགས་འདྲ་གི། ཕ་དེ་རེད་ཤག KFC ལེས་སོ། ཡ་ད་ང་ཚོ་ལེས་ཚ་སོ་ཅག་ལེས་སོ། ང་ཚོ་ཟ་དེ། བ་འདྲེ་འགྲོ་ཤག་ཡ་ད་ང་ཚོ་ཟ་ཡིན་པ། ག་རེ་ཁོ་ལ་ག་ལ་ཡིན་ད་ཁོ་ལ་ལབ་ང་ཚོ་འགྲོ་རེད། སྤོ་ཅིག་སྤོ་ཅིག་ད་འགྲོ་ད་འགྲོ། སུ་གིས་རྒྱལ་པོ་བཏང་ཤག་དྲི་མ་ཡོད་ཟེར། མི་གིས་སུ་གིས་བཏང་ཤག་རྒྱལ་པོ་བཏང་ཡིན། ཨ་ལེ། དྲི་མ། ཨ་ཕི་ཡོ་དེ་འདུག་ཤི་ཁྱོ། ཨ་རེ། ད་ཨ་ཅག་ང་ཚོ་ཕ་ནས་འགྲོ་ཡ་རེད། ང་ཚོ་འདི་ཅི། Bye bye. Bye bye. ཡིན་ཤི་པེ། ཨ་མ་ཨ་མ་འདི་ན་ཤི་པེ་ང་ཚོ་མཉམ་འགྲོ་རེད། ཨ་མ། འོ་འདི་ན་ཤ་ཚ་འདི་ལེ། Bye. ཨ་མ་འདི་ཆུ་ད་ཁུ་ཅི། ད་ང་ཚོ་ནང་ལ་ལོག་འགྲོ་དེ། ད་གལ་སྲིད་ད་ལོག་འགྲོ། ནམ་ཚོ། འགྲོ་དེ། ཨ་ཅག་ལ་ཚིག་ཟེར་གི་རེད། ཡ་ད་ཁོ་ཡོད་ངུ་དེ་ཤི་ཡ་ད། ད་ཁོ་རང་པར་སྟོན་བྱས་པ་ད་ངུ་མ། ཤེམ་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 ཤེམ། ཧོབ་ཏ་མེད་དེ། བཀྲ་ཤིས་ཐུག་སོང་། ཊེན་སྒུག་དེ་བཀྲ་ཤིས་ལས་ཀ་ཚར་དོ། ཊེན་སྒུག་དེ་ཤག་ཨ་ནི་ཧོབ་ཏ་མེད་ཐུག་སོང་། སྤུ་གུ་གཉིས་འགྲོ་ཚར་པ་བ་དེ་འདུག་ས། ཨམ་པ་ལ་རྒྱག་པ་ཆེ་དེ། ཧོབ་ཏ་མེད་ཐུག་སོང་བཀྲ་ཤིས། ཨ་ར། ཊེན་སྒུག་དེ་ཡོང་ཚར། ཨ་མ་ཊེན་སྐར་མ་15་སྒུག་ཡོད་མ། ད་དེ་པོ་ཐོང་ར་ཁོ་ད་ད་ཧ་ལས་ད་ད། ནམ་ཟོ། ནམ་ཟོ། ཁར་དེ་མཇིང་པ་པའོ་ཆ་ཞིག་ད་ཞིག་མཇིང་པ་པའོ་ཆ་ཞིག་ག་ཅི་རེད། འདུག་དོ། དེ་དོ། བཀྲ་ཤིས་དེ་མཇིང་པ་པའོ་ཆ་ཞིག་དེ་ད་ད་ལ་ཆེ། ཨེ་ལར་ཇི་ལས་ཟེར་བ་ལ། གར་ཕྱིན་ན། བུར་རྡོ་འགྲོ་ཞིག་དུས་ཤིག་ཟེར། བུར་རྡོ་མར་བྱ་ག་ལ་རེད། དར་རྒྱོ་འགྲོ་ཞིག་མི་འདུག་དེ། དར་རྒྱོ་མར་བྱ། མར་དེ་ལ་མ་རེད། དེ་ལ་འདུག་དེ་ལ་འདུག་དེ་གང་ཞིག་དེ་ལ་འདུག་ལ། ཡ་ཡ་འདི་ས་དེ་ཞིག་ཐུག་ལན་ཟེར། ཟེར་བ་ནི་སྒྲུང་ཤ་བ་ལ། འདི་ད་ཆུ་ཚོད་འགྲོ་ཡ་རེད་བཏང་གོ་མར་གོ། ཝེ། དེ་འདྲ་ཤེས། མ་མ་ཕ་འགྲོ་གི་ས། ཨེན་བཏང་འགྲོ་གི་ས། ཆུ་མ་བཏང་འགྲོ་ཡིན་ས། ཆུ་མ་བཏང་བཏང་། མ་མ་ལེ་གོ་ས་ཆུ། ལོ། ཨོ་ཁེ། ཧ། ད་བཏང་གོ་མ་དེ་ཧོ། ཆུ་བཏང་གོ་མ། ལག་པ་ལེ་གོ་སིམ་དེ། ད་ལག་པ་སིམ་དེ་ད་འགྲོ་ཤོག་གང་འགྲིག་མ་མ་ཤོག་མ་མ་འདི་ག་ཤོག་འདི་ག་ཤོག་བེ་བི་འདི་ཤོག་བེ་བི་འདི་ག་ཤོག་ད་འགྲོ་གོ་མ་ད་གོ་འགྲོ་གོ་ཧ་གོ་ཟེར། ཨ་ཕ་ཤོག་ཨ་ཕ་ད་ལ་ཡོད་མིན་པས། ཡ་ཡ་ཨ་ནི་རྒྱུག་རྒྱུག་རྒྱུག་ད་འགྲོ་མ་ཧ་གོ་ཟེར་ད། ད་བཏང་མ་ད། ད་ང་ཚོ་ཊེན་ནང་འགྲོ་དེ་རེད་ཤག་ཚོ། ཊེན་ནང་འགྲོ་དེ་བཀྲ་ཤིས་ཧོབ་ཏ་ནས་ཊེན་ནང་ཕར་འགག་ལ་ཐུག་སོང་། དགོང་ཚོགས་འདི་ཅན་ཆེ་ཞིག་ཡོད་པ་ཀྱ། སྔོན་མ་ཀ་ལར་དམར་པོ་ཡིན་ཟེར་ར། དམར་པོ་དང་གཅིག་དེ་རེད། སྔོན་མ་ཀ་ལར་དམར་པོ་རེད་ར། དེ་འདྲ་ཀྱ་པའི་ཀ་ལར་ཅན་ཞིག་དམར་པོ་འདི་སྙིང་རྗེ་འདུག་དེ་ད་ནག་པོ་ཡིན་ན་ལམ་སང་ཐ་ལ་ཐུག་ནོ་ནོ། དེ་ནག་པོ་ཐ་ལ་ སྙིང་རྗེ་འདུག་ནག་པོ་དང་གྷི་རིན་སྙིང་རྗེ་འདུག་གྷི་རིན་ད་སྙིང་རྗེ་མི་འདུག་ནག་པོ་དེ་ཅོག་ཙོག་ད་དེ་ད་ང་ཚོ་ནང་འགྲོ་གི་ཕའི་ནལ་ལི་ནང་། ཨ་ཧོ་ཞེ་ཚིག་མི་ན་མ་ད་རེད། ཨོ་ད་བོ་སྒུག་བསྡད་ཡོད། ད་དེ་ཅ་ལག་པར་ཉོ་ཆ་རྒྱག་ཡིན། ད་དེ་འདི་ལ་དགའ་བོ་བྱེད་དེ་ཁག་གཉིས་གསུམ་འདུག་དེ་རིང་ཁག་གསུམ་གཅིག་ཁག་འདི་འདུག་གཅིག་འདི་འདུག་ཁ་ར་ཤིང་གྲོ་རྣམས་འདུག་དེ་དག་དེ། འདི་ཚང་མ་ཉོས་པ་དེ་རིང་ཐུག་པ་ཡ། འདི་བྱེད་ར། ཕུ་བ་སོ་བཀྲུ་ཡག་པོ་འདུག་ནི་ལྐོག་ཆུང་ང་ཉོས་ཡིན་པ། ཚང་མ་ཉོས་ཡིན། ད་ངའི་བུ་མོ་ཕན་ནི་ལས་དེ་ཤི་ཏེ། ཕན་ནི་ལས་དེ་ཤི་ཏེ། ད་བཱས་སྒུག་བསྡད་ཡོད་པ། བཱས་གཉིས་བརྗེ་དགོས་རེད་ཡ། ནང་ལས་ལ་བཱས་གཉིས་བརྗེ་དགོས་རེད། ད་འདི་བཱས་གཅིག་གི་སྒུག་བསྡད་ཡོད། འདི་ངས་ཁྱི་གོ་ལ་འབའ་མོ་འདི་ཁྱི་ཡིན་མེད་ས། འདི་གཉིས་ཁྱི་དཀའ་ལས་ཁག་འདུག་ས། འདི་གཉིས་ང་ཁྱི་གོ་ལ་འབའ་མོ་ཕེ་འདི་ཁྱི་གོ་མོ་ཕེ་ལས་དེ་དེ། ཡ་ད་དེ་ང་ཚོ་ཅ་ལག་པོ་ར་ཉོ་ཆ་རྒྱག་ས་ཡིན་དེ། ཨ་ནི་ཨིན་ཕོར་མེ་ཤན་སྤྲད་ལ་དེ་རིང་འདི་ལས་ཤག་ཡིན་ན་འདི་བ་འདི། ཨ་ནི་འདི་འདུག་ཨ་ནི་དེ་རིང་ང་ཚོ་འདི་རག་འདི་ཡག་པོ་འདུག་ཅ་ལག་པོ་ར་ཡག་པོ་འདུག་སྒོར་མོ་3་ཞིག་དེ། འདི་སྒོར་མོ་3་རེད་ད། ད་སི་འདི་ཁ་པེ་ད། ང་ཚོ་ཉོ་རྒྱུ་འདི་རེད། འོ་དེ། ང་ཚོ་འདི་ཉོས་འདི་ཡག་ཏོག་མཐོང་སོང་། ཅ་ལག་པོ་ར་ག་ར་ཡོད་རྒྱུ་ཡ། དེ་བུང་ད་ཡོད་ཡ། འོ་དེ་ག་ར་ཡོད། སྒོར་མོ་3་ཞིག་དེ་50་ག་ར་དགོས་འདུག་དེ་རིང་འདི་ཉོས་པ་ང་ཚོ་འདི་རག་སོང་། ད་ཀར་ཕོར་འདི་ལས་འདུག་ད་དེ་རིང་ནམ་རྒྱུན་ནི་གྷ་ལཱས་འདྲ་བོ་དང་ཨ་ནི་ཨིན་ཏི་ལི་ཡོད། དེ་རིང་འདི་དཔེ་ཡག་པོ་ལས་ཤག་ཨོ་ ཨོ་ནམ་རྒྱུན་ནི་གི་ལཱ་སི་འདྲ་བོ་དང་འདི་ལས་ད་ཅིང་དཔེ་ཡག་པོ་ལས་ཤི། ང་འདི་རྒྱུ་ཡིན་པ། ད་ཅ་ལག་དཔེ་མང་པོ་ཆགས་སོང་ཡ། སྙིང་རྗེ་ངའི་བུ་མོ་ཀ་ལ་ཧ་སི་ཀ་ལ་ཧ་སི་ད། ཀ་ལ་ཧ་སི། ཨ་ལེ་ཀ་ལ་ཧ་མ་སི་དེ་ཤུགས་ཆུང་བ་ངའི་བུ་མོ་ཀ་ལ་ཧ་མ་སི། ངའི་བུ་མོ་ཀ་ལ་ཧ་མ་སི། ཡ་ཡ་ངས་ནང་ལེའོ་ད་ར་གར་གར་ཉོ་སྟོན་གི་སྟོན་གི་ཆུ། कितना सुंदर है, देखो ये। अच्छा, आपका नाम क्या बोला? लाइबा। अच्छा, आपका क्लास कितना है? क्लास दूर होता है। हाँ? मेरा दो क्लास होता है। अच्छा, दो क्लास होता है। चलो, खा छोड़ूंगा। दो क्लास है जी। और आपका कितना बहन है? मेरा हाँ। हाँ? मेरा मेरी साथ आती है यहाँ। अच्छा, दो ही है? अच्छा। नहीं, नहीं, नहीं। और? वो मैं कर लेती है मेरे साथ। आज हॉस्पिटल नहीं लेती हूँ, मम्मा हॉस्पिटल चली गई। अच्छा। कहती है मम्मा, मम्मा हॉस्पिटल में ना, हाँ, हाँ। बेबी होने वाला ना। अच्छा, अच्छा। हाँ। कॉन्ग्रेचुलेशन, हाँ। हाँ। ཡ་ད། ད་སྙིང་རྗེ་བུ་མོ་འདི་ར་འདི་སྤྲད་ར། འདི་ཟས་འདི་སྤྲད་ཡིན་པ། དགའ་ཐག་ཆོད་ཤོག་སྙིང་རྗེ་དེ་ཡིན་ཟེར། ད་ཟས་ཡོད་ཡོད་དགའ་ཞིག་ཟེར་ངའི་བུ་མོ་ཡིན། ཕྲུ་གུ་ར་དགའ་ཡ་ཡིན་པ་མ་རེད། ཡིན་པ་དེ་སྙིང་རྗེ། པོ་འདི་ཤུ་གུ་མེད་ལ་སྙིང་རྗེ། 2000་ག་ཚོད་ཞིག་ལས་ཡིན་ཤུ་གུ་མེད་ལ་ཟེར། སྐྱེ་དམན་འདི་ཕྲུ་གུ་སྐྱེ་ཡ་ཡོད་ཟེར་ར། སྨན་ཁང་གཉིས་ཡོད་ཟེར་ད། སྙིང་རྗེ་ཁྲེ། ཕྲུ་གུ་སྙིང་རྗེ་ཞིག་དང་། ད་སེ་ཕྲུ་གུ་སྙིང་རྗེ་མོ་དང་། ཕྲུ་གུ་སྙིང་རྗེ་མོ་འདུག་ཨ་མ་བྱས་ཟིན་ཚར། ཨ་མ་བྱས་ཟིན་ཚར་རེད་འདུག་ས། ཕྲུ་གུ་ཡོད་སྙིང་རྗེ་མོ་ང་ཚོ་ཤ་ཚ་རེད། ཨེ་འདྲ་ཞིག་ར་མོ། སྙིང་རྗེ་མོ་འདུག་ན་བོ་མ་ཞིག་ཁྱོད་ཡག་པོ་ལྟ་མི་འདུག་ཤམ་ད་འདི་འདྲ་ཡག་པོ་འདུག་ཨུལ་ཊ་ལེགས་མོ། ལྟ་ད་འདི་ཞིག་ཡོད་སྙིང་རྗེ་མོ་འདུག་ད། རྒྱ་གར་རྣམ་པ་ནི་ཚང་མ་འདི་སྙིང་རྗེ་མོ་ཡོད། བཱས་སླེབས་མ་སོང་། བཱས་ལེཊ་བྱས་ད་ཡང་མྱངས། ཨོ་ད་ནང་ལ་སླེབས་སོང་། ད་ངས་ཅ་ལག་ག་རེ་ག་རེ་ཉོས་མེད་སྟོན་གོ་མིག་ད། ཨ་ནི་ཆེ་ཆ་ཡག་པོ་ཆགས་ཤག་ཨ་ནི་འདི་པེམ་པར་སི་རེད། ནམ་བར་4་དོ། རྐང་80་འདི་ངས་ཧ་པེན་ཧ་པེན་འདྲ་བོ་གོན་ཡོད་རྒྱུ་དང་ཨ་ནི་ནོར་མལ་ཡོད་རྒྱུ་གཉིས་བཞི་ཉོས་པ། འདི་བཞི་ལ་ཨ་ནི་འདིར་བཤད་གསུམ་དང་དཔེ་དགུ་གསུམ་31་དང་དཔེ་90་རེད་དོ། ཨ་ནི་སྒོར་མོ་8། སྒོར་མོ་8་ཙམ། ཨ་ནི་རེད་ཤག་ར། གཞན་པ་ཡང་འདིར་ད། པུ་ར་ཀར་ན་འཛུལ་སྐོར་ད། པེ་ཤ་རྡོག་རྡོག་ཕུལ་སྤྲད་འོ། 30 གསུམ་31་དང་དཔེ་90་སྤྲད་འོ་རེད། ཨ་ནི་སྒོར་མོ་8་ཁོ་ཚོ་གི་འདི་བྱེད་ཀྱི་ར། གཞན་པ་ལྷག་མ་པུ་ར་ཀར་ན་བླུག་ལོ། འོ་འདི་གཅིག་ལ་ནི་འགྲོ་སོ། ཨ་ནི་ངས་ཇུ་ལ་འདི་ཉོས་པ། དེ་ཚོ་གྲངས་ད་ཨོ་ཕར་ག་ལ་འོར་དེ་ཨེ་འདྲ་ཞིག་འདི་དོ། དེ་འདྲའི་ཁག་གསུམ་ཉོས། གཅིག་དེར་དོ། གཉིས་པ་འདི་འདི། འདི་ཡོད་གྱུར་དོ། གཉིས་པ་འདི་བྱེད་ར། གསུམ་པ་འདི་ཀ་ལར་ལོག་ག་འདི་དམར་པོ་རེད་དོ། འདི་དཀར་པོ་རེད་དེ། འདི་གཉིས་ཡོད་ན་འདི་ཚོ་ཚང་མ་ར། འདི་པར་ཅིག་དོ། འདི་པར་ཅིག་གཉིས་ཡོད་ན་གཅིག་ཨོ་ཕར་དུ་ར། འདི་འདྲ་བོ་ཅིག་ན་ར། འདི་དོ། དེ་ཚོ་ངས་ཉོས་དོ། འདི་ང་ཚོ་གི་ཀར་ནང་ལ་ར་མི་གཅིག་ལ་དྲུག་ཉོ་ཆོག་གི་འདུག་དྲུག་ཉོ་ཆོག་གི་འདུག་ར། མི་གཅིག་ལ་དྲུག་ཉོ་ཆོག་གི་འདུག་ཨ་ནི་འདི་ལ་ག་ཚོད་ཤག་སྒོར་མོ་10་དང་དཔེ་80་རེད་ཤག་ར། ཨ་ནི་གསུམ་དང་དཔེ་24་མ་སྤྲད་འོ་མ་རེད། གཞན་པ་ལྷག་མ་བརྗོད་ར། ཨ་ནི་ངའི་ཨ་ཀོ་ན་ཟུར་ཡོད། འོ་འདི་རེད། འདི་ཞིག་ཏོ་དེ། སྒོར་མོ་4་ཙམ་ཞེས་ཤག་ར། སྒོར་མོ་1་མ་སྤྲད་འོ་མི་འདུག་འདི་གསུམ་ལ་སྒོར་མོ་1་རེད། ལྷག་མ་འདི་ཡང་ཨ་ཀོ་ན་ཟུར་ལོ། ཨ་ནི་འདི་པུ་ར་གསོལ་མེ་རེད། འདི་གསོལ་མེ་ཚང་མ་ར། པུ་ར་ཨ་ཀོ་ན་འཛུལ་ཡོད་ད། གསོལ་མེ་འདི་ཚོ་ལ་ག་ཚོད་ཞིག་ལ་སྒོར་མོ་གསོལ་མེ་གཉིས་ལ་ད། གསོལ་མེ་གཉིས་ལ་སྒོར་མོ་འདིར་བཞག་གསོལ་མེ་ལ་སྒོར་མོ་4་དང་ཙམ་ཞིག་ཤག་ར། བཞི་དང་ཙམ། ཨ་ནི་འདི་བཞི་དང་ཙམ་ཞིག་ཤག་ཨ་ནི་ཨོ་ཕར་ཆགས་ནི། སྒོར་མོ་བཞི་མ་ཤག་དགོངས་དག་སྒོར་མོ་ཨོ་རོ་བི་ལ་སྒོར་མོ་6་དང་དཔེ་25་རེད་འདུག་ཨ་ནི་གཅིག་དང་དཔེ་87་མ་ཞིག་སོ་སོ་སྤྲད་དགོས་མི་འདུག་ར། གཞན་པ་ལྷག་མ་འདི་ཨ་ནི་ཨ་ཀོ་ན་འཛུལ་གྱི་འདུག་འོ་འདི་གཅིག་ལ་ངས་འཕྲོས། ཨ་ནི་འདི་འདུག་ཨ། འདི་སོ་ཀྲུ་སྤུ་གུ་ག་ཅིར། འདི་སོ་ཀྲུ་དང་སྤུ་གུ་ག་ཅི། ངས་སྤུ་གུ་པུ་ར་རེ་རེ་ཡིན་པ། འདི་འདི་རེད། ག་རེ། མེ་ཤིན་ཡོད་ཨ། སོ་ཀྲུ་ཡོད་ཀྱི་འོ་འདི་རེད། འདི་ལ་སྒོར་མོ་22་འདུག་ཨ་ནི་སྒོར་མོ་6་མ་ཞིག་སྤྲད་འོང་མི་འདུག་སྒོར་མོ་6་མ་ཞིག་སྤྲད་འོང་མི་འདུག་ཨ་ནི་ལྷག་མ་འདི་ཕ་གི་ན་འཛུལ་ཡོད། ཨ་འདི་མེ་ད། མེ་ད་འདི་ཉོས་ཡོད། འདི་ཀི་ལོ་1་ཆོ་མེན་བཟོས་དཔེ་ཡག་པོ་རེད། ནམ་བར་1། ད་ཁྱེད་རང་མཐུག་པོ་དགོས་ན་ནམ་བར་2་པ། ནམ་བར་3་པ། ནམ་བར་7་པ་བར་དུ་ཡོད་རེད། ང་ནམ་བར་1་ཉོས། ཆོ་མེན་བཟོས་ཏག་ཏག་རེད། ནམ་བར་1་ད་ལྟ་ཆགས་ཤག་སྒོར་མོ་2་ཙམ་ཟེར་དོ། ཨ་ནི་འདི་རྐང་གཅིག་གཉིས་གསུམ་བཞི་ལྔ་དྲུག་རྐང་དྲུག་དྲུག་12་འདུག་12་འདུག་12་ནང་12་ལ་གཅིག་ལ་12་ལ་རྐང་དྲུག་ལ་སྒོར་མོ་9་རེད་འདུག་གཉིས་པ་འདི་50% off ཤག་འོ་དེ་རེད། ཀོ་ཀ་འདི་ད་དཔེ་ཤ་ནོར་མལ་རེད། ཨ་ནི་འདི་ལ་དཔེ་ཆག་ཤ་ཡོད། འདི་ཆག་ཤ་ར། ཨ་ནི་ཚྭ་འདི་དཔེ་ཤ་ནོར་མལ་རེད། ཨ་ནི་འདི་གཉིས་ཉོས་ན་གཅིག་ཨོ་ཕར་འདུག་འདི་ཤི་ཏོ་གཉིས་ཉོས་ན་གཅིག་ཨོ་ཕར་འདུག་ཨ་ནི་མེ་མདའ་འདི་ཚོ་པུ་ར་རེཊ་གཅིག་པ་རེད་ལོ། ཅེས་ཆ་ཡོད་མ་རེད། རང་ཅག་གཅིག་པ་རེད། འདི་ཚོ་ཚང་མ་གཅིག་པ་རེད། ཨ་ནི་ཀེ་ལོགས་ཉོ་ར། ཀེ་ལོགས་གཅིག་ཉོས་ན་གཉིས་པ་དེ་ལ་སིགས། ཀེ་ལོགས་གཅིག་ཉོ་ར་གཉིས་པ་དེ་ལ་60%་ཨོཕ་རེད་ལོ། གཞན་པ་འདི་ཚོ་པུ་ར་ཆག་ཤ་ད། འདི་ཚོ་པུ་ར་དཔེ་ཡག་པོ་ཆགས། སོལ་མེ་ལ་དཔེ་ཡག་པོ་ཆགས་ཤག་སོལ་མེ་དང་ཨ་ནི་ས་རབ་དེ་པུ་ར་ཆགས་འདུག་ད་ས་རབ་ད་ང་ཉོ་མེད། ཁ་སང་ཉོས་ཙམ་པ་འདི་ལ་དཔེ་ཡག་པོ་ཆགས་ཤག་འདི་ཤི་ཏོ་འདི་ལ་དཔེ་ཡག་པོ་ཆགས་ཤག་ཨ་ནི་དེ་གི་ལ་སོ་འདི་ཤོག་གུ་ཅིག་འདུག་ཨ་ངས་སྟོན། འདི་ཤོག་གུ་འདི་ངས་ཁ་དེ་གི་ཅིག་ལ་སོ། ད་ང་ཅ་ལག་ཉོ་གི་ར། ཨ་ནི་ཁོང་ཚོ་གི་འདི་སྤྲད་ཀྱི་རེད། ག་རེ། སྦྱར་རས་སྤྲད་ཀྱི་རེད། སྦྱར་རས་ཡོད། དེ་རིང་ད་ལྟ་ནམ་རྒྱུན་སྦྱར་རས་པུ་ར་གི་ལཱས་འདྲ་བོ་དང་ཨེ་འདྲ་ཡོད། ད་ལྟ་དེ་ལ་དཔེ་ཡག་པོ་འདུག་བྱས་ན། ངས་སྟོན་འོ་ར། དེ་སྦྱར་འདུག་ཨ་ནི་དེ་གཞན་པ་དེ་ཚོ་ལ་ཡོད་མ་རེད། སྟོང་པ་རེད། སྟོང་གུ་དང་རྣམ་པར་འདི་ངས་སྦྱར་འདུག་འདི་ལ་ཡང་སྒོར་མོ་18་དང་སྒོར་མོ་3་མ་སྤྲད་མ་རེད། འདི་ལེན་དེ་རིང་ཉན་པ་འདི་ལེན་པ་སྒོར་མོ་3་མ་སྤྲད་མ་རེད། འདི་དཔེ་ཡག་པོ་འདུག་འདི་གྱོན་ཡིན་ནོ་འགྲོ་སྟེ་ཉོས་པ་འདི་སྒོར་མོ་3་སྤྲད་ཡིན་པ། ཁྱེད་རང་སྐར་ཕོར་འགྲོ་གི་ར། འོ་འདི་སྤྲད་ད་ལ་ཝི་ནིད། ཝི་ནིད་སྤྲད་ད་ལ་ཡི་ར། ཨ་ནི་ཁོང་ཚོ་སྤྲད་འོ་འདི་བསགས་ར། ཨ་ནི་འདི་ན་ནམ་བར་ག་ཚོད་ག་ཚོད་དགོས་འདུག་བྲིས་ད། ཨ་ནི་འོ་འདི་བྲིས། ཨ་ནི་སྦྱར་རས་རེད་ལོ། འོ་འདི་གཅིག་ལ་ངས་འཕྲོ་སོ། ཨ་ནི་ད་ཚོ་ཨ་ནི་ག་འདི་ད་པུ་ར་ཆག་ཤག་ག་རེ། ཊོ་ལེཊ་པེ་པར་དང་ཚང་མ་ལ་50%་ཆག་ཤག་ཡོད། 70%་ད་ཆག་མི་འདུག 50%་ཆག་ཤག་ཨ་ནི་འདི་ལ་དཔེ་ཆག་ཤག་ག་རེ། འདི་ལ་དཔེ་ཆག་ཤག་ག་རེ། ཊོ་ལེཊ་པེ་པར་བྱས་ར། ཨ་ནི་དུག་ལོག་བཀྲུ་ཡ་ཨེ་རི་ཡལ་ལ་ཨེ་རི་ཡལ་གསུམ་ཡོད་ན་ར་80%་རེད་ཤག་གསུམ་ཡོད་ན་དཔེ་ཆ་ཕུལ་སྤྲད་ཡ་བྱས་ཨེ་ཀོན་ནང་འཛུལ་ཡ་བྱས་ཡོད། འོ་དེ་རེད། ཨ་ནི་ད་ཤི་ངས་ད་ལྟ་འདི་སྐྲ་གཏུབ་པའི་ཉོས་སོང་ཁོ་འདུག་སྐྲ་གཏུབ་པའི་ཞིག་ཉོས་པ། ང་ཚོ་མེ་ཤིན་སྤུ་གུ་ལ་སྐྲ་གཏུབ་དགོས་འདུག་ཡ། འོ་འདི་མེ་ཤིན་ཞིག་ཉོས་པ་ཡིན་སྟོན་ལོ། དེ་འདི་ཉོས། ནང་འགྲོ་ད་འདི་ཉོས་པ་ནི་སྒོར་མོ་40་ཤག 50%་ཨོཕ་རེད་ཤག་སྒོར་མོ་20་མ་སྤྲད་འོང་འདུག་དེ་དཔེ་ཡག་པོ་འདུག་དེ་ཡང་ནང་འགྲོ། ངས་ཁ་པེན་སྟོན་ལོ་ག་འདྲ་ཞིག་འདུག་ད། བཀྲ་ཤིས་འདི་ཁ་པེ་རུ་ཆུ་ཡག་པོ་ཞིག་ཁ་པེ་རུ་ཞིག་ད། འདི་ཁ་པེན་སྟོན། ད་ལྟ་འདི་བཀྲ་ཤིས་ཁ་པེ་འདི་ཞིག་ཁ་པེན་སྟོན་རོགས། ཨ་ནི་འོ་འདི་ཉོས་འདི་དྲི་མ་ཞིག་བེ་བི་ལ་སྤུ་གུ་ལ། ང་ཉོས་ན་ར་འདི་ཉོ་གི། ཅི་ནི་མེད་རྒྱུ་ཅེ་ར་སོང་སུ་ཨ་ཇུ་དེ་ལན། འོ་འདི་ཉོ་གི་ཡོད་ར། དེ་རིང་འདི་ཉོས་ན་ར་གཉིས་པ་འདི་ལ་30%་ཆག་ཤག་ངས་ཉོས་ཡིན་པ། གཉིས་ཉོས་ན་ར་སྒོར་མོ་10་རེད་ཤག 10་དང་ཟ་ཟ་ཟེར་ཤག་གཉིས་ཉོས་ན་ཡོད། རྐང་16་16་ཡོད་ད། ཡག་པོ་འདུག་འོ་འདི་ཉོས་ཡིན་པ། འོ་འདི་ཉོས་ཡིན། ངས་ཀྱང་ད་ཅ་ལག་དེ་འདྲ་རེད་དེ། ངས་ཅ་ལག་མང་པོ་དབོར་སོང་བཏོན་སོང་། ད་ངས་བླུགས་འདུག་འོ་འདི་ཚོ་རང་རེད་དེ། འདི་ཚོ་པུ་ར་ཉོས་ཡིན་པ། ཐུག་པ་འདི་ང་འོ་འདི་ད་ཐུག་པ་དགའ་ཤོས་འོ་འདི་ནམ་བར་ཝན་འདི་དཔེ་ཡག་པོ་འདུག་འོ་འདི་གཅིག་ཆགས་སོང་། ཨ་ནི་བཀྲ་ཤིས་སྟོན་དགོས་ས། བཀྲ་ཤིས་སྟོན་ད་ཧོ། འདི་སྐྲ་གཏུབ་ཡ་རེད་མེ་ཤིན་ག་ཞིག་འདི་ན་འདི་མི་འདུག་ག་རེ་སའི་ཛི་འདྲ་མི་འདྲ་མི་འདུག་ཨ་ལེ། ཅ་ཅེ་བོལ་རེད་དེ། ཨེ་འདྲས་ཏེ། སྒོར་མོ་20་བཞག་རྒྱུ་ཉོས་ན་ཡག་པོ་འདུག་ད། དེ་ཨེ་འདྲས་དཔེ་ཡག་པོ་འདུག་ཡ་ཡ། ཨ་ནི་དེ་རིང་ཉོ་ཆ་དེ་ག་རང་རེད། དེ་ག་རང་ཚར་སོང་ཡ། ཡ་ཡ། ཨ་ནི་ཚང་མ་བཱའི་བཱའི། གཟིམ་ཅག་གནང་གོ། ད་བཀྲ་ཤིས་དེ་རིང་འདི་ཅི་ཀིན་དང་ཅི་ཀིན་གྷི་རེ་བི་བཟོས་ཤག་འབྲས་བཟོས་ཤག་ད་ང་ཚོ་ཀུན་ཁ་ལག་ཟ་ཡིན། ད་ལྟ་སླེབས་ཚར་ཟིན་པ། ཁ་ལག་ཟ་ཡིན། ཨ་ཇུ་ཅ་ལག་ཟ་ཡིན་པ། གྲོད་ཁོག་ལྟོགས། བཀྲ་ཤིས་ང་ཚོར་སྒུག་བསྡད་ཤག་ཁ་ལག་མ་ཟ་ནི་འདི། ད་ང་ཚོ་ཁ་ལག་ཟ་ཡིན། ཡ་ཡ། ནང་སླེབས་ཚར་ཡིན་པ། ཡ་ཡ། ཡ་ཡ། ད་འདི་ཨིན་ཕོར་མེ་ཤན་འདི་ཨ་ནི་ག་ལབ་དགོས་རེད། པེ་རིས་ནང་འདི་ངེད་རང་ཧྥ་རན་སི་ལ་འདི་ངེད་འདི་ཚོ་ལ་རེད། ཡ་ཡ། ཨ་ནི་ཀར་ཕོར་ཉོས་ན་ཡག་པོ་རེད། ད་ང་ཕལ་ཆེར་ཅ་ལག་ཀར་ཕོར་ཉོ་གི་ཡོད། ཨོ་ཤང་ལ་ཉོ་གི་ཡོད། གཞན་པ་ད་ཁྱེད་ཉོ་གི་མེད། གཞན་པ་དེ་འདྲ་ཟ་ཡ་འཐུང་ཡ་རེད། འོ་འདི་ཡག་པོ་དཔེ་ད་དཔེ་ཡག་པོ་ཆགས་ཀྱི་འདུག་ཁོང་ཚོ། འོ་འདི་རེད། ཡ་ཡ། ཨ་ནི། ད་བེ་བི་ཁ་ཅིག་དེ་ཤི་ད་ད། ནམ་ཚོ། ནམ་ཚོ་ཁ་ཅིག་ཡོད། ད་འོ་དེ་དཀྱིལ་མ་དེ་དེ་ཤི། ཡ་ཡ། ད་དེ་རིང་ཉིན་མོ་འདི་བཞིན་རྫོགས་སོང་ཡ། ཡ་འགྲོ། གླ་ཕོགས་ཤིག་འགྲོ། ཚུར་སླེབས། ཨ་ནི་སྤུ་གུ་ཚང་མ་མཉམ་དུ་KFC་ཞིག་ཟ་ག་འགྲོ། ཡ་ཚུར་སླེབས། ཨ་ནི་ཉོ་ཆ་ཞིག་རྒྱག་ག་འགྲོ། འདི་ཚང་མ་ཉོ་ཆ་རྒྱག་ཨ་ནི་ཚུར་སླེབས། ཨ་ནི་ཁ་ལག་ཟ། ད་ལྷོད་ལྷོད་ཞིག་བསྡད་དེ་ཡོད། ཨ་ནི་དེ་ག་རང་ཡིན། དེ་རིང་བརྙན་ཐུང་འདི་ནི་ཚང་མ་ལ་ཐུགས་རྗེ་གནང་། སབ་སི་ཀ་རའི་བར་ཚང་མ་ལ་ལྟ་དུས་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ད་ལྟ་ཡིན་ནའི་བས་ད་སོ་སོ་ངོ་ཤེས་པ་འདྲ་བོ་ཡིན་ན་ནི་ ལ་ནི་ང་ཅིག་སབ་སི་ཀ་རའིབ་བྱས་དྲན་མ་བརྗེད་ཨ། ད་ང་1000་ལོངས་འགྲོ་འདུག་ཡ་ཡ། ཨ་ནི་ཚང་མ་བཱའི་བཱའི། སེམས་ཅན་གནང་གོ།